ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དུས་ཚོད་རིང་པོ་ཅིག་ལ་ཡ་ད་དེ་སྤྱོད་འཇུག་ལེའུ་9་པ་དེ་མུ་མཐུད་ནས་ཞུ་ཡ་བྱུང་མ་སོང་། ད་ལས་ཀ་གི་བྱ་བ་དང་དེ་འདྲའི་གི་རྐྱེན་པས་ཨ་ནི་དུས་ཚོད་ཡག་པོ་ཅིག་རག་གི་མི་འདུག་ཞུ་ཡ་ཡིན། ཨ་ནི་ད་དེ་ནི་མར་ཁ་སང་སྔོན་མ་གི་འཕྲོ་དེ་ནི་མར་ཨ་ནི་ཏོག་ཙམ་ཅིག་མར་ཞུ་ཐུབ་ཡ་ཡིན། ད་དེ་མ་ཡིན་པའི་གི་ཡང་ག་རེ་ཟེར་དགོས་རེད། ཁ་ཤས་ཀྱིས་རྒྱལ་སྲས་ལག་ལེན་སོ་བདུན་མ་བཤད་རོགས་གྱིས་ཟེར་ཡ་འདྲ་བོ། ཁ་ཤས་ཀྱིས་མངོན་པ་མཛོད་ཀྱི་སྐོར་ལ་འགྲེལ་བཤད་རྒྱག་རོགས་གྱིས་ཟེར་ཡ་འདྲ་བོ། ཁ་ཤས་ཀྱིས་ཚད་མ་རྣམ་འགྲེལ་ཁྲིད་རོགས་གྱིས་ཟེར་ཡ། ད་དེ་འདྲས་ཀྱི་སྒེར་གྱི་ཐོག་ནས་རེ་སྐུལ་བྱེད་མཁན་དེ་འདྲས་མང་པོ་ཅིག་ཡོང་གི་འདུག་ད་ང་རང་དུས་ཚོད་ཡག་པོ་ཅིག་ཁོམ་གྱི་མེད་པ་ཡིན་ཙང་ཨ་ནི་དེ་གི་ད་ཁས་ལེན་ཞུ་ཐུབ་ཡ་ཁོ་རང་མི་འདུག་ད་དོན་དག་དེ་མར་སྤྱོད་འཇུག་ལེའུ་9་པ་དེ་གང་ལ་གང་འཚམ་ཅིག་ཚར་ཡ། ད་ཚར་ཚར་བ་རེད། ད་དེ་ནི་མར་མགྱོགས་པོ་ཚར་འགྲོ་ས་རེད་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ཞུ་ཐུབ་པ་བྱས། ཨ་ནི་ཚར་ཐུབ་པའི་རེ་བ་རང་ཞུ་ཡ་ཡིན། ད་དེ་ཚར་ཐུབ་པ་ཡིན་ན་ད་ལེའུ་10་དེ་ཆ་ཚང་ཡོད་བསྡད་པ་ཅིག་རེད། ཨ་ནི་འདི་མཇུག་ལ་ཡ་ཅིག་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་བཤད་དགོས་འདུག་མངོན་པ་མཛོད་སྐོར་ལ་བཤད་དགོས་འདུག་ཨ་ནི་ཚད་མ་རྣམ་འགྲེལ་སྐོར་ལ་བཤད་དགོས་འདུག་ག་རེ་བཤད་དགོས་འདུག་ནང་དེ་ལ་ལྟ་གི་ལྟ་གི་བྱེད་ཡ་ཡིན་ཞུ་ཡ་ཡིན། ད་ང་ཚོ་མཚམས་འདྲ་བོ་དེ་དེ་སླེབས་བསྡད་ཡོད། གང་ཚེ་རྣམ་པར་དཔྱད་པ་ཡིས། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་བྱེད་ལ་ཐུག་པ་མེད་ཟེར་མཚམས་དེ་སླེབས་ཡོད། བྱས་ཙང་ད་ང་རང་ཚོ་གི་ཡུལ་ལ་ཡ་དཔྱད་པ་བྱེད་པའི་སྒང་ལ་ཡ། ཡུལ་འདི་བདག་ཏུ་གྲུབ་པ་ཅིག་རེད་འདུག་རེད་མི་འདུག་བརྟག་དཔྱད་བྱེད་དུས་ཙམ་པ་ལ། ད་ཡུལ་འདི་བདག་མེད་པ་མཐོང་གི་ཡོད་པ་བྱས། ད་ཡུལ་འདི་བདག་མེད་པ་མཐོང་གི་ཡོད་ན། ཡུལ་འདི་བདག་མེད་པ་མཐོང་མཁན་གྱི་ཤེས་པ་ཁོ་རང་བདག་མེད་པ་ག་འདྲས་མཐོང་གི་རེད། ཡང་ཤེས་པ་ཁོ་རང་བདག་མེད་པ་མཐོང་མཁན་གྱི་ཤེས་པ་གཞན་དག་ཅིག་དགོས་རེད་ལབ་ན། ཤེས་པ་གཞན་དག་དེ་ཡང་ཁོ་བདག་མེད་པ་མཐོང་མཁན་གྱི་ཡང་ཤེས་པ་གཞན་དག་ཅིག་དགོས་རེད། དེ་ལབ་ན་ཁོ་ལ་ཡང་བདག་མེད་པ་མཐོང་མཁན་གཞན་དག་ཅིག་དགོས་རེད་འདུག་ལབ་དུས་ཙམ་པ་ལ། ཨ་ནི་ཐུག་པ་མེད་པ་ཆགས་འགྲོ་འདུག་ཟེར་དུས་གསུངས་པ་ད། གང་ཚེ་རྣམ་པར་དཔྱད་པ་ཡིས་རྣམ་དཔྱོད་ཟེར་དོ། གང་ཚེ་རྣམ་པར་དཔྱད་མཁན་གྱི་བདག་མེད་པ་མཐོང་མཁན་གྱི་རྣམ་དཔྱོད་ཁོ་རང་ལ་ཡ། དཔྱོད་པར་བྱེད་མཁན་གྱི་ཤེས་པ་གཞན་དག་ཅིག་དགོས་ཀྱི་ཡོད་ལབ་ན། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། དེ་འདྲའི་གི་རྣམ་དཔྱོད་དེ་ལ་དཔྱད་པ་བྱེད་མཁན་གྱི་རྣམ་དཔྱོད་དེ་ཡང་དེ་ལ་ཡང་རྣམ་དཔྱོད་གཞན་དག་ཅིག་དགོས་ཀྱི་རེད། དེ་ཡོད་ན་ཐུག་པ་མེད་པ་ཆགས་འགྲོ་གི་རེད་ཟེར། ད་དེ་ཚེ་རྣམ་དཔྱོད་དེ་ཡང་རྣམ་དཔྱོད་བྱེད་ན་ཐུག་པ་མེད་ཟེར། འོ་འདི་གསུངས་ཡོད། ཤེས་བྱ་རྣམ་པར་དཔྱད་བྱས་ན། རྣམ་དཔྱོད་ལ་ནི་རྟེན་ཡོད་མིན་ཟེར། རྟེན་མེད་ཕྱིར་ན་མི་སྐྱེ་སྟེ། དེ་ཡང་མྱ་ངན་འདས་པར་བརྗོད་ཟེར། བྱས་ཙང་ད། དཔྱད་བྱ་ཡུལ་དེ་ཨ་ནི་བརྟག་དཔྱད་བྱེད་པའི་སྒང་ལ་ཡང་ཨ་ནི། གལ་སྲིད་ཡུལ་དེ་བདག་མེད་པ་མཐོང་གི་ཡོད་ན། ཨ་ནི་ཡུལ་དེ་བདག་མེད་པ་མཐོང་བའི་གི་རིགས་པ་དང་རྒྱུ་མཚན་ད་ག་རང་ལ་བརྟེན་ནས་ཡུལ་ཅན་ཤེས་པ་ཁོ་རང་ཨ་ནི་བདག་མེད་པ་དེ་མཐོང་ཐུབ་ཀྱི་རེད། བྱས་ཙང་ཤེས་པ་གཞན་དག་ཅིག་དགོས་ཡ་ཡོད་མ་རེད་ཟེར་ད་འདི་གསུང་གི་ཡོད། འདི་དགོས་ཡ་ཡོད་མ་རེད། བྱས་ཙང་དཔྱད་བྱ་རྣམ་པར་དཔྱད་བྱས་ན་རྣམ་དཔྱོད་ལ་ནི། བྱས་ཙང་ཨ་ནི་རྟེན་ཡོད་པ་ཟེར་ན་བདག་ཏུ་གྲུབ་པ་ཡོད་པ་ཆགས། དཔྱད་པའི་སྒང་ལ་བརྟག་དཔྱད་བྱེད་པའི་སྒང་ལ་ཡུལ་འདི་བདག་ཏུ་མེད་པ་མཐོང་དུས་ཨ་ནི་ཡུལ་ཅན་ཁོ་རང་ཡང་བདག་ཏུ་མེད་པ་དེ་ག་ལེ་ག་ལེ་མཐོང་ཐུབ་ཀྱི་རེད། བྱས་ཙང་ཡུལ་ཅན་དེ་ཡང་ཨ་ནི་རྟེན་མེད་པ་བདག་མེད་པ་ཟེར་ཡ་དེ་ཆགས་པ་ཡིན་ན། དེའི་རྒྱུ་མཚན་ལ་བརྟེན་ནས་ཡུལ་ཅན་དེ་ཨ་ནི་རང་བཞིན་གྱིས་མ་སྐྱེས་པ་རང་དབང་གིས་མི་སྐྱེ་བ་ཆགས་པ་རེད། རྟེན་མེད་ཕྱིར་ན་མི་སྐྱེ་སྟེ། བྱས་ཙང་དེ་འདྲའི་རང་དབང་གིས་མ་སྐྱེས་པ་བདག་ཏུ་གྲུབ་པའི་དབང་གིས་མ་སྐྱེས་པ་འདི་འདྲའི་ཅིག་ལ་ག་ལབ་ཀྱི་རེད་ཟེར་ན་ཨ་ནི་མྱ་ངན་ལས་འདས་པ་ཡང་མིན་ན་སྟོང་པ་ཉིད་ཟེར་ཡང་ན་ཆོས་ཉིད་ཟེར་ན་མིང་ཅིག་བཏགས་ཀྱི་རེད། སྤྱིར་བཏང་ནི་ང་ཚོ་མྱ་ངན་ལས་འདས་པ་ཟེར་ཚིག་འདི་མང་ཆེ་བ་འདི་ཐར་པ་ལ་གོ་གི་ཡོད་རེད། ཡིན་ན་ཡང་སྐབས་འགའ་རེ་ལ་ཡང་མྱ་ངན་ལས་འདས་པ་ཟེར་དེ་སྟོང་པ་ཉིད་ལ་གོ་ཡ་དང་། ཨ་ནི་ག་ལབ་དགོས་རེད། འདི་ལ་གོ་འགྲོ་འདུག་ག་ཟེར་བ་རེད། བདག་མེད་པ་ཟེར་དེ་ལ་གོ་བསྡད་འོ་དེ་འདྲ་ཅིག་ཡོད་རེད་ཞུ་ཡ་ཡིན། གང་གིས་བརྟགས་ན་དེ་ཉིད་དེ། དེ་ཉིད་ཤིན་ཏུ་དཀའ་བ་ནི། གལ་སྲིད་དངོས་སྨྲ་བ་ཨ་ནི་བྱེ་བྲག་སྨྲ་བ་སེམས་ཙམ་པ་དབུ་མ་ག་ས་མདོ་སྡེ་པ། ཁྱེད་རང་ཚོ་གིས་ལྟ་བ་ཡིན་ནང་བཞིན་གྱི་བདེན་པ་གཉིས་ཀྱི་རྣམ་གཞག་དེ་བཞག་པ་ཡིན་ན། ཨ་ནི་དེ་ཨ་ནི་ག་ལ་བ་ཏག་ཏག་བསྡད་ཀྱི་མི་འདུག་ད་དཔེ་རིགས་པས་ཀྱི་དཔྱད་པ་བྱས་ན་ཤིན་ཏུ་དཀའ་བ་གནས་པ་རེད་ཤག་ཞེས་གསུངས་ཡོད་འདྲ། གལ་ཏེ་ཤེས་དབང་ལས་དོན་གྲུབ། ད་ད་དུང་ཡིན་ན་གི་བདག་ཏུ་གྲུབ་པ་ཅིག་ཡོད་རེད། ད་འདི་འདྲ་ཅིག་ཡོད་རེད་ཟེར་ནས་དངོས་སྨྲ་བ་ཁོ་རང་གིས་ཨུ་ཚུགས་རེ་བརྒྱབ་བསྡད་པ་ཡིན་ན། དཔེར་ན་ད་དཔེ་བཞག་ན་ཤེས་བྱ་དང་ཤེས་པ་ལ་ནི་སྐད་བཤད་ར། ཤེས་བྱ་དེ་ཡུལ་བྱས། ཤེས་པ་དེ་ཡུལ་དེ་མཐོང་མཁན་གྱི་ཤེས་པ་དེ་རེད་བ། བྱས་ཙང་ཨ་ནི་ག་ཟེར་བ་རེད། ཤེས་བྱ་དེ་བདེན་པར་གྲུབ་པ་ ཡིན་པའི་རྒྱུ་མཚན་ག་རེ་རེད་ལབ་དུས་ཙམ་པ་ལ་ཤེས་པ་དེ་བདེན་པར་གྲུབ་པ་རེད་བ་ལབ་ད། ཡང་ཤེས་པ་དེ་བདེན་པར་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ་ལབ་ན་ཤེས་བྱ་བདེན་པར་གྲུབ་པ་རེད་བ་ལབ་ན་ཁྱད་མཚར་ཞེ་པོ་ཆགས་འདུག་ར། བྱས་ཙང་གལ་ཏེ་ཤེས་དབང་ལས་དོན་གྲུབ་ཤེས་ཡོད་ཉིད་ལས། ཤེས་ག་རེ་ཟ། ཨ་ནི་ཤེས་པ་བདེན་པར་གྲུབ་པ་ཡིན་པའི་རྒྱུ་མཚན་གྱིས་ཤེས་པ་འདི་རེད་བ། ཡུལ་འདི་རེད། ཡུལ་འདི་ཨ་ནི་བདེན་པར་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ། ཡུལ་ཅན་ཤེས་པ་འདི་བདེན་པར་གྲུབ་པ་རེད་བ། ད་འདི་བདེན་པར་གྲུབ་པ་རེད་བ་ཟེར། ད་ཡུལ་ཅན་ཤེས་པ་བདེན་པར་གྲུབ་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཡུལ་འདི་བདེན་པར་གྲུབ་པ་རེད་ལབ་པ་ཡིན་ན། ཡུལ་ཅན་ཤེས་པ་ཁོ་རང་བདེན་པར་གྲུབ་པ་ག་འདྲ་ཡིན་པའི་རྒྱུ་མཚན་ག་རེ་ཡོད་ལབ་པ་ཡིན་ན་ཟེར། ད་འདི་གལ་ཏེ་ཤེས་དབང་ལས་དོན་གྲུབ་ཤེས་ཡོད་ཉིད་ལ་བརྟེན་ཅི་ཡོད། ཤེས་བྱའི་དབང་གིས་ཨ་ནི་ཤེས་བྱ། ཤེས་པའི་དབང་གིས་ཨ་ནི་ཤེས་བྱ་དེ་བདེན་པར་གྲུབ་པ་རེད་ལབ་པ་ཡིན་ན། ཨ་ནི་ཤེས་པ་ཁོ་རང་བདེན་པར་གྲུབ་པ་ཡིན་པ་དེ་ལ་རྒྱུ་མཚན་ག་རེ་ཡོད། རྟེན་ག་རེ་ཡོད། རྟེན་ཡོད། རྟེན་ཅི་ཡོད། འོན་ཏེ་ཤེས་བྱ་དབང་ལས་ཤེས། ད་ཤེས་པ་དེ་བདེན་པར་གྲུབ་པ་རེད། རྒྱུ་མཚན་ག་ལ་ཤེས་བྱ་དེ་བདེན་པར་གྲུབ་པ་རེད་བ་ལབ་པ་ཡིན་ན། ཡང་ཤེས་པ་བདེན་པར་གྲུབ་པ་ཡིན་པའི་རྒྱུ་མཚན་ཤེས་བྱ་བདེན་པར་གྲུབ་པ་རེད་ལབ་ན། ཤེས་བྱ་ཁོ་རང་བདེན་པར་གྲུབ་པ་ཡིན་པའི་རྒྱུ་མཚན་ག་འདྲ་དགོས་ཀྱི་ཡིན་པས་ཟེར་བ་དང་། འོན་ཏེ་ཤེས་བྱ་ལས་ཤེས་པ་གྲུབ་པ་ཡིན་ན། ཤེས་བྱ་བདེན་པར་གྲུབ་པ་ཡོད་པའི་རྒྱུ་མཚན་གྱིས་ཤེས་པ་བདེན་པར་གྲུབ་པ་རེད་ལབ་པ་ཡིན་ན། ཡིན་ན་ཤེས་བྱ་བདེན་པར་གྲུབ་པ་ཡོད་པ་དེ་ལ་རྟེན་ཅི་ཡོད་དེ། དེ་ཡང་མི་འདུག་ཨ་ཞེས་གསུངས། དེ་སྟེ་ཕན་ཚུན་དབང་གིས་ཡོད། གཉིས་ཀ་ཡང་ནི་མེད་པར་འགྱུར། གལ་ཏེ་ཕན་ཚུན་གཉིས་ཀ་བ། གཅིག་གིས་གཅིག་ལ་བརྟེན་ཏེ་ཡོད་རེད། གཅིག་གིས་གཅིག་བརྟེན་ནས་གྲུབ་པ་རེད་བ་ལབ་པ་ཡིན་ན། གཉིས་ཀ་ཡང་ནི་མེད་པར་འགྱུར། ད་དེ་འདྲའི་ལབ་པ་ཡིན་ན་ཨ་ནི་ཁོ་གཉིས་ཀ་ཨ་ནི་བདེན་པར་གྲུབ་པ་རེད། ཁོ་གཉིས་ཀ་ག་རེ་ཟེར་གཅིག་གིས་གཅིག་ལ་བརྟེན་ཏེ་ཡོད་རེད་ལབ་ན་བདེན་པར་གྲུབ་པ་ཡོང་ཤེས་ཀྱི་མ་རེད། བདག་ཏུ་གྲུབ་པ་ཡོང་ཤེས་ཀྱི་མ་རེད། བྱས་ཙང་གཉིས་ཀ་བདག་ཏུ་མ་གྲུབ་པ་ཡིན་ན་གཉིས་ཀ་ག་རེ་ཆགས་རེད། སྟོང་པ་ཆགས་འགྲོ་གི་རེད། མཛུ་གུ་བཙུགས་ས་མེད་དེ་ངས་མེད་པ་ཆགས་འགྲོ་གི་རེད་ཟེར། ད་གཉིས་ཀ་ཡང་ནི་མེད་པར་འགྱུར། མེད་པར་འགྱུར་ཟེར་མེད་པ་འདི་གཏན་ནས་མེད་པ་ཅིག་ལབ་ཀྱི་ཡོད་མ་རེད། ད་ལྟ་མེད་པ་འདི་ག་རེ་མཛུ་གུ་བཙུགས་ས་མེད་པ་ཆགས་འགྲོ་གི་རེད་ཟེར་གསུངས་ཡོད། ད་བཙལ་ག་འགྲོ་ན་རག་ཡ་མེད་པ་ཆགས་འགྲོ་གི་རེད་གསུངས་ཡོད། གལ་ཏེ་བུ་མེད་ཕ་ཡང་མིན་ན། བུ་ཉིད་གང་ལས་བྱུང་བ་ཡིན། བུ་མེད་པ་ནས་ཕ་མེད་ན། དེ་བཞིན་དེ་གཉིས་མེད་པ་ཡིན་ཟེར། བུ་ལབ་ཡ་དེ་ཕ་ལ་ལྟོས་ནས་བཞག་དགོས་རེད། ཕ་མེད་ན་བུ་བཞག་ཤེས་ཀྱི་མ་རེད། ཕ་ལབ་ཡ་དེ་བུ་ལ་ལྟོས་ནས་བཞག་དགོས་རེད། བུ་མེད་ན་ཕ་བཞག་ཤེས་ཀྱི་མ་རེད། ཕ་མེད་ན་བུ་བཞག་ཤེས་ཀྱི་མ་རེད། བྱས་ཙང་གལ་ཏེ་བུ་མེད་ཕ་ཡིན་ན། བུ་མེད་པའི་ཕ་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་ཕ་ཡིན་པ་ག་འདྲས་འགྲེལ་བཤད་རྒྱག་དགོས་རེད། རེད་བ། བུ་ཉིད་གང་ལས་བྱུང་བ་ཡིན། ད་ཁོ་ལ་ཡ་ཕ་ལབ་ཡ་དེ་བུ་མེད་པ་ལ་ཕ་ག་འདྲས་བཞག་དགོས་རེད་ཟེར། ད་བུ་མེད་པ་ནས་ཕ་ཡིན་ན་ད། བུ་མེད་པ་ནས། ཕ་ལབ་ཡ་དེ་བུ་ལ་ལྟོས་ཡོད་ན། ཨ་ནི་ཁོ་བུ་མེད་པ་ལ་ཕ་རེད་ལབ་ན་ཁོ་ཕ་ཡིན་པ་ག་འདྲས་ཆགས་ཀྱི་རེད་ཟེར་ད་སྐད་ཆ་དེ་ཡོང་གི་ཡོད་རེད་བ། བྱས་ཙང་བུ་མེད་པ་ནས་ཕ་ལབ་དུས་ཙང་བུ་མེད་ན་ཕ་མེད་དགོས་རེད། ཕ་མེད་ན་བུ་མེད། ཕ་དང་བུ་གཉིས་གཅིག་གིས་གཅིག་ལ་ལྟོས་པ་རེད་ལབ་པ་ཡིན་ན། ཨ་ནི་ཁོ་གཉིས་ཀ་བདག་ཏུ་གྲུབ་པ་མེད་པ་ཆགས་འགྲོ་གི་རེད་ཟེར། ཁོ་གཉིས་བདག་ཏུ་གྲུབ་པ་མེད་པ་ཆགས་རེད། ཁོ་གཉིས་ཀ་བདེན་པར་གྲུབ་པ་མ་ཡིན་པ་ཆགས་འགྲོ། བདེན་པར་གྲུབ་པ་མ་ཡིན་པ་ཆགས་ན་ཁོ་གཉིས་ཀ་སྟོང་པ་ཆགས་འགྲོ་གི་རེད། བཙལ་ག་འགྲོ་ན་རག་ཡ་མེད་པ་མེད་པ་ཆགས་འགྲོ་གི་རེད་ཟེར། དེ་བཞིན་དེ་གཉིས་མེད་པ་ཉིད་ཟེར་དོན་དག་དེ་རེད། མྱུ་གུ་ས་བོན་ལས་སྐྱེས་ཤིང་ཟེར། ས་བོན་དེ་ཉིད་ཀྱིས་རྟོགས་ཤིང་ཟེར། ཤེས་བྱ་ལས་སྐྱེས་ཤེས་པ་ཡིས། དེ་ཡོད་པ་ནི་ཅིས་མི་རྟོགས། ད་ད་གིན་ཤེས་བྱ་དང་ཤེས་པ་ལབ་ཡ་དེ་སྐད་ཆ་དེ་ད་གིན་འགྲོ་ཚར་སོང་། བྱས་ཙང་ཤེས་བྱ་དང་ཤེས་པ་གཉིས་དེ་འདི་དང་གཅིག་པ་རེད། ད་མྱུ་གུ་ས་བོན་ལས་སྐྱེས་པ་ནང་བཞིན་རེད། མྱུ་གུ་དེ་ས་བོན་ལས་སྐྱེས་པ་རེད་བ། བྱས་ས་བོན་བདེན་པར་གྲུབ་པ་རེད་བ། དེ་གི་རྒྱུ་མཚན་གྱིས་མྱུ་གུ་བདེན་པར་གྲུབ་པ་ཡིན་པ་དེ་རེད། རྟོགས་ཐུབ་རེད་ལབ་པ་ཡིན་ན། མྱུ་གུ་ས་བོན་ལས་སྐྱེས་ཤིང་། ས་བོན་དེ་ཉིད་ཀྱིས། ས་བོན་བདེན་པར་གྲུབ་པའི་རྒྱུ་མཚན་གྱིས་མྱུ་གུ་བདེན་པར་གྲུབ་པ་ཡིན་པ་དེ་དེ་ཉིད་ཀྱིས་རྟོགས་ཐུབ་ཀྱི་རེད་ལབ་པ་ཡིན་ན། དེ་འདྲའི་ལབ་ཀྱི་ཡིན་ན་ད་གིན་སྐད་ཆ་དེ་རེད། ཤེས་བྱ་ལས་སྐྱེས་ཤེས་པ་ཡིས། ཤེས་པ་དེ་ཤེས་བྱ་ལ་བརྟེན་གྱི་ཡོད་རེད། ཤེས་པ་ཤེས་བྱ་ལས་སྐྱེས་པའི་བརྟེན་པ་ཤེས་པ་དེ་ཨ་ནི་རྒྱུ་མཚན་གྱིས་ད་ད་གིན་ཤེས་བྱ་ཡོད་པའི་བདེན་པར་གྲུབ་པ་ཡོད་པའི་རྒྱུ་མཚན་གྱིས་ཤེས་པ་བདེན་པར་གྲུབ་པ་ལབ་ཡ་དེ་དེ་ཡོད་ཅིས་མི་རྟོགས་ཏེ་རྟོགས་དགོས་རེད་བ་ཟེར་ནས་ད་ད་གིན་འདི་གསུང་གི་ཡོད་ད། འོ་དེ་རེད། མྱུ་གུ་ལས་གཞན་ཤེས་པ་ཡི། ས་བོན་ཡོད་ཅེས་རྟོགས་འགྱུར་ན། གང་ཕྱིར་ཤེས་བྱ་དེ་རྟོགས་པ། ཤེས་པ་ཡོད་ཉིད་གང་ལས་རྟོགས་ཟེར་ད། ད་རྟོགས་ཐུབ་ཀྱི་རེད་ལབ་པ་ཡིན་ན་རྒྱུ་མཚན་ག་རེ་ལབ་ན། མྱུ་གུ་དང་ས་བོན་གཉིས་དེ་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་བསྡད་ཡོད་རེད་བ། མྱུ་གུ་དེ་ས་བོན་ལས་སྐྱེས་པ་རེད་བ། བྱས་ཙང་ཁོ་གཉིས་རྒྱུ་དང་འབྲས་བུ་རེད་བ། ས་བོན་བདེན་པར་གྲུབ་པ་ཡིན་པ་རྟོགས་ཐུབ་ན་མྱུ་གུ་བདེན་པར་གྲུབ་པ་ཡིན་པ་དེ་རྟོགས་ཐུབ་ཀྱི་རེད། ཁོ་གཉིས་རྒྱུ་འབྲས་རེད་བ་ལབ་ན། ཤེས་པ་དང་ཤེས་བྱ་གཉིས་དེ་རྒྱུ་འབྲས་སྐད་ཆ་ཁྱད་མེད་བ་ཟེར་ཟེར། ད་ས་བོན་དང་ཁོ་གཉིས་དེ་རྒྱུ་འབྲས་ཡིན་པའི་རྒྱུ་མཚན་བཤད་ཀྱི་ཡོད་ན། ཁོ་གཉིས་སྤྱིར་བཏང་ད་རྒྱུ་འབྲས་ཡིན་པའི་རྒྱུ་མཚན་བཤད་པ་ཙམ་མ་དོན་ལ་ཏག་ཏག་བསྡད་ཀྱི་མ་རེད་བ། ཡིན་ན་གང་ལྟར་ག་རེ་ཡིན་ན་མ་ཡིན་ན་ཤེས་པ་དང་ཤེས་བྱ་ལབ་ཡ་དེ་ཡང་ཨ་ནི་གང་ལྟར་ག་འདྲས་ཁོ་གཉིས་རྒྱུ་འབྲས་ཁྱད་མ་རེད་བ། ག་འདྲས་རྟོགས་ཐུབ་རེད། གང་ཕྱིར་ཤེས་བྱ་དེ་རྟོགས་པ། ཤེས་བྱ་དེ་བདེན་པར་གྲུབ་པ་ཡིན་པ་རྟོགས་པ་དེ་གིས་ནི་ཤེས་པ་དེ་བདེན་པར་གྲུབ་པ་ཡིན་པ་དེ་གང་ལས་རྟོགས་ཀྱི་རེད། ཁོ་གཉིས་རྒྱུ་འབྲས་ཀྱི་འབྲེལ་བ་གང་ཡང་འགྲོ་གི་མེད་པ་ཟེར་ད་འདི་གསུང་གི་ཡོད་པ་འདྲ། ད་འདི་ནས་མར་ག་རེ་གསུང་གི་ཡོད་རེད་ལབ་ན། ད་རྒྱང་འཕེན་པའི་གི་ལྟ་བ། རྒྱང་འཕེན་པ་གིས་ག་རེ་ཟེར་གྱི་ཡོད་རེད། སྐྱེ་བ་སྔ་མ་ཟེར་སྐྱེ་བ་རྗེས་མ་ཡོད་མ་རེད་ཟེར་གསུངས་བསྡད་ཀྱི་ཡོད་རེད། སྐྱེ་བ་སྔ་མ་མེད་པའི་རྒྱུ་མཚན་ག་རེ། སུས་ཡང་མ་མཐོང་བའི་ཕྱིར་ཟེར་གྱི་ཡོད་རེད། སྐྱེ་བ་རྗེས་མ་མེད་པའི་རྒྱུ་མཚན་ག་རེ་ལབ་ན། ཨ་ནི་སྐྱེ་བ་རྗེས་མ་མེད་པའི་རྒྱུ་མཚན་ག་རེ་ལབ་ན། རྡོ་ཞིག་འགྲོ་དུས་རྡོ་ཡི་སྒང་གི་རི་མོ་ཞིག་པ་ནང་བཞིན་རེད་ལབ་ད། བྱས་ཙང་ང་རང་ཚོ་གཟུགས་པོ་འདི་ད་ཤི་འགྲོ་དུས་མེད་པ་ཆགས་དུས་ཙམ་པ་མེ་སྲེག་རྒྱག་གི་ཡིན་ན་དེ་ག་རེ་ཡིན་ན་ད་ས་འོག་ལ་སྦས་ཡིན་ན་ག་རེ་མེད་པ་ཆགས་དུས་ཨ་ནི་དེ་ང་རང་ཚོ་གི་སེམས་དེ་ཡང་དེ་ནང་བཞིན་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད་ཟེར་ནས་ད་འདི་གསུངས་ཡོད། བྱས་ད་དེ་ག་ལབ་དགོས་རེད་ཟེར་ན། རྒྱུ་མེད་པ་ལ་བརྟེན་ནས་བྱུང་བཞག་རྒྱུ་རེད། ཚང་མ་ལ་རྒྱུ་མེད་ཟེར་རྒྱུ་མེད་ལས་སྐྱེ་བ་རེད། ད་འདི་གི་ལྟ་བ་དེ་བཀག་ཡོད་རེད། རྒྱུ་མེད་ལས་སྐྱེ་བ། རྒྱང་འཕེན་པའི་ལྟ་བ་ནང་ལོགས་ནས་རྒྱུ་མེད་པ་ལས་སྐྱེ་བ་ཟེར་བཀག་ཡོད་རེད། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། པདྨའི་སྡོང་པོ་སོགས་ཡིན་ཞིང་། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། འོ་དེ་གསུངས། བྱས་ཙང་ང་རང་ཚོའི་འཇིག་རྟེན་གྱི་ནང་ལོགས་ལ་མངོན་སུམ་དུ་ཁོ་རང་ཨ་ནི་འབྲས་བུ་ཐམས་ཅད་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་པ་དེ་མཐོང་གི་འདུག་ཨ། བྱས་ཙང་རྒྱུ་མེད་ལས་སྐྱེ་བ་རེད་ཟེར་ན་འགྲིག་གི་མ་རེད། དཔེར་ན་མེ་ཏོག་གི་པདྨ། དཔེར་ན་རྒྱང་འཕེན་པ་གིས་དེ་ལབ་ཀྱི་ཡོད་རེད་བ། རྒྱུ་མེད་པ་ལས་སྐྱེ་བའི་རྒྱུ་མཚན་ཅིག་ག་རེ་སྐྱེ་བའི་བཀོད་དགོས་ལབ་ན་མེ་ཏོག་པདྨ་ཡིན། ད་ད་ལྟ་ཅིག་རྨ་བྱའི་གི་ཚོན་མདོག་རྨ་བྱའི་གི་ཁ་དོག་ཟེར་བ་ར་ཚོན་འདྲ་མ་འདྲ་དེ་རྒྱུ་ཡི་དབང་གིས་བྱུང་བཞག་རྒྱུ་དང་ཡང་ན་འཇིག་རྟེན་བཀོད་པ་པོ་ཅིག་གིས་བཟོ་བཞག་རྒྱུ་མ་རེད། དཔེར་ན་མེ་གྱེན་ལ་ཡར་འབར་འགྲོ་ཡ་དང་ཆུ་ལ་མར་བབས་འགྲོ་ཡ་དེ་རྒྱུ་ཡི་དབང་གིས་ད་འཇིག་རྟེན་བཀོད་པ་པོ་ཅིག་བཟོས་པ་འདྲ་ཡིན་ན་ད་ཕྱི་རོལ་པའི་གི་འཇིག་རྟེན་བཀོད་པ་པོ་བཟོས་ལ་ནང་པའི་གི་རྒྱུ་འབྲས་དབང་གིས་བྱུང་བ་རེད་ག་རེ་ལབ་ཀྱི་ཡོད་ན་དེ་འདྲ་ཡོད་མ་རེད། རྒྱུ་མེད་པ་ལ་བྱུང་དུས་ཚང་མ་ག་རེ་ལབ་ན། འཇིག་རྟེན་གྱི་ཆོས་ཉིད་འདྲ་བོ་ཞིག་རེད་ཟེར་གོ། ཆོས་ཉིད་ཀྱི་དབང་གིས་བྱུང་བ་འདྲ་བོ་ཞིག་ཡང་ཆོས་ཉིད་རེད་ཟེར་འདྲ་བོ་ཞིག་འགྲེལ་བཤད་རྒྱག་དུས་རྒྱུ་མེད་ལས་སྐྱེ་བ་རེད་ཟེར་བཤད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་མ་རེད། དཔེར་ན་མེ་ཏོག་གི་པདྨ་དང་འདི་ཚོ་ཚང་མ་ཨ་ནི་ག་རེ། རྒྱུ་ལ་བརྟེན་ནས་བྱུང་བ་རེད། རྒྱུ་ཡི་དེ་རྒྱུ་རྐང་གཅིག་མ་རེད། རྒྱུ་མང་པོ་ཚུར་འདུས་པ་ལ་བརྟེན་ནས་བྱུང་བ་རེད་ཟེར། མེ་ཏོག་སྡོང་པོ་སོགས་དབྱེ་ནི་སོགས་དབྱེ་བ་དེ་ནི་རྒྱུ་མང་པོ་དབྱེ་བ། དབྱེ་བ་ཟེར་དུས་རྒྱུ་དབྱེ་བ་ཟེར་དུས་རྒྱུ་གི་མང་པོ་ཅིག་ལབ་ཡོད། རྒྱུ་རྐང་གཅིག་མ་རྒྱུ་མང་པོ་ཚུར་འདུས་པ་ལ་བརྟེན་ནས་ཁོ་སྐྱེ་བ་རེད་བ། རྒྱུ་ཡི་དབྱེ་བས་སྐྱེ་བ་ཞིག་སྐྱེ་བ་ཡིན། ད་རྒྱུ་མང་པོ་ཚུར་འདུས་པ་ལ་བརྟེན་ནས་སྐྱེ་བ་ཡིན་ན། དཔེར་ན་འདི་རྒྱུ་མང་པོ་དེ་མ་ཟད་རྒྱུ་མང་པོ་ཚུར་འདུས་པ་ལ་བརྟེན་ནས་མེ་ཏོག་གི་སྡོང་པོ་དེ་སྐྱེ་བ་རེད་ལབ་པ་ཡིན་ན། འདི་མེ་ཏོག་སྡོང་པོ་འདི་རྒྱུ་མང་པོ་ཚུར་ཚོགས་པ་ལ་བརྟེན་ནས་སྐྱེ་རེད་ལབ་ར། ད་རྒྱུ་མང་པོ་འདི་ཡང་ག་ནས་སྐྱེ་བ་རེད་ལབ་ན། རྒྱུ་ཡང་གང་གིས་བྱེད་ཅེ་ན། རྒྱུ་མང་པོ་འདི་ཁོ་རང་ག་འདྲ་ཞིག་སླེབས་ལབ་ན། ཁོ་ལ་ཡང་ཁོ་རང་སྔ་མ་གི་རྒྱུ་མང་པོ་ཞིག་ཡོད་རེད། རྒྱུ་མང་པོ་དེ་ཡང་ཁོ་རྒྱུ་མང་པོ་དེ་ཚོ་ལ་བརྟེན་ནས་བྱུང་བཞག་རྒྱུ་རེད། ཁོ་ལ་རྒྱུ་སྔ་མ་སྔ་མ་མང་པོ་ཡོད་བསྡད་པ་ཞིག་འོ་དེ་འདྲས་རེད། སྔར་གྱི་རྒྱུ་ཡི་ཉིད་ལས་ཡིན། བྱས་ན་ཅི་ཕྱིར་རྒྱུ་ཡིས་འབྲས་སྐྱེད་ནུས། ད་ང་རང་ཚོ་ནམ་རྒྱུན་རྒྱུ་ལ་བརྟེན་འབྲས་བུ་སྐྱེ་གི་ཡོད་པ་དེ་མཐོང་གི་འདུག་ཨ། བྱས་ཙང་རྒྱུ་ཡིས་འབྲས་བུ་ག་འདྲས་བྱས་ནས་སྐྱེ་ཐུབ་ཀྱི་ཡོད་རེད། དཔེར་ན་འདི་འབྲས་བུ་ཡིན་པ་བྱས། འདི་རྒྱུ་ཡིན་པ་ཆགས་རོགས། དཔེར་ན་འདི་འབྲས་བུ་ཡིན་པ་བྱས། འདི་རྒྱུ་ཡིན་པ་ཆགས་ཤག་ད། འདི་འབྲས་བུ་རེད། ད་འདི་རྒྱུ་རེད། འདི་ག་འདྲས་འབྲས་བུ་འདི་རྒྱུ་འདི་གིས་ག་འདྲས་སྐྱེ་ཐུབ་པ་རེད་ལབ་ད། རྒྱུ་དེ་ཁོ་རང་ཡང་རྒྱུ་སྔ་མ་ཅིག་ལ་བརྟེན་ནས་སྐྱེ་བ་རེད། རྒྱུ་སྔ་མ་འདི་གིས་རྒྱུ་འདི་སྐྱེ་ཐུབ་ན་རྒྱུ་འདི་གིས་ཁོའི་གི་འབྲས་བུ་དེ་སྐྱེ་ཐུབ་ཀྱི་རེད་ཟེར་ནས་གསུངས་ཡོད་ད། སྔར་གྱི་རྒྱུ་ཡིས། ཅིའི་ཕྱིར་རྒྱུ་ཡིས་འབྲས་སྐྱེད་ནུས། སྔར་གྱི་རྒྱུ་ཡིས་དེ་མཐུ་ཉིད་དེ། མཐུ་ཉིད་དེ། སྔར་གྱི་རྒྱུ་ཡིས་བརྟེན་ནས་སྐྱེ་བ་ཡིན་ཙང་ཨ་ནི་ཁོས་ཁོ་རང་འབྲས་བུ་སྐྱེ་ཐུབ་ཀྱི་རེད་ཟེར་ད་འདི་གསུངས་ཡོད་རེད་ད། ད་རྒྱུ་མེད་ལས་སྐྱེ་བ་དེ་བཀག་ད་རྒྱུ་ཡོད་རེད་ལབ་ན་ཨ་ནི་ཕྱི་རོལ་པ་ཁ་ཤས་ཀྱིས་ད་འཇིག་རྟེན་བཀོད་པ་པོ་གི་རྒྱུ་མེད་པ་འདོད་ཚུལ་དེ་ཕར་བཀག་འཇིག་རྟེན་བཀོད་པ་པོ་ལ་ཟེར་གོང་ད་རྒྱང་འཕེན་པ་གི་རྒྱུ་མེད་པ་ལས་སྐྱེ་བ་རེད་ལབ་ཡ་དེ་ཕར་བཀག་དུས་ཙམ་པ་ད་རྒྱུ་ཡོད་རེད་ལབ་དུས་ཡང་ཕྱི་རོལ་པ་ཁ་ཤས་རྒྱུ་དེ་ག་རེ་ལབ་ན་ལྷ་དབང་ཕྱུག་ཁ་ཤས་ཀྱིས་ལྷ་དབང་ཕྱུག་རེད་ཟེར་ཡ་ད་མང་ཆེ་དབང་ཕྱུག་ལ་སོགས་པ་འདོད་ཀྱི་ཡོད་རེད་བ། བྱས་ཙང་དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། ད་དབང་ཕྱུག་དེ་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུ་རེད། འཇིག་རྟེན་བཀོད་ང་ཚོ་ཚང་མ་བཟོ་མཁན་དེ་ལྷ་དབང་ཕྱུག་རེད་ལབ་པ་ཡིན་ན། ད་དབང་ཕྱུག་ཁོ་རང་ག་འདྲས་བཞག་དགོས་རེད། ད་དབང་ཕྱུག་ཁོ་རང་ག་ནས་ལ་བརྟེན་ནས་བྱུང་བ་རེད། ཁོ་རང་ག་འདྲས་ཅིག་རེད་པས་ལབ་པ་ཡིན་ན། ཨ་ནི་བྱུང་རྣམས་ཤེ་ན་དེ་ལྟ་མིན། མིང་ཙམ་ལ་ཡང་ཅི་ཞིག་ངེས་རེད་ཟེར། དབང་ཕྱུག་འདི་ཨ་ནི་འབྱུང་བ་བཞི་རེད་ལབ་ན། དཔེར་ན་ང་རང་ཚོ་ད་ལྟ་ང་རང་ཚོ་ལུས་ཡོད་ན་འདྲ། འགྲོ་བ་སེམས་ཅན་ཐམས་ཅད་འབྱུང་བ་བཞི་ལ་བརྟེན་ནས་ཚུར་འདུས་གྲུབ་བཞག་རྒྱུ་རེད་ལབ་ཀྱི་ཡོད་རེད་ང་ཚོས། བྱས་ཙང་འདི་ལབ་དུས་ཙམ་པ་ལ་དབང་ཕྱུག་འདི་འབྱུང་བ་བཞི་རེད་ལབ་པ་ཡིན་ན། ཨ་ནི་ང་ཚོས་ཀྱི་འབྱུང་བ་བཞི་ལབ་ཀྱི་འདུག་ཁྱོད་རང་གི་དབང་ཕྱུག་ཟེར་མིང་འདི་མི་འདྲ་བ་ཞིག་བཏགས་རེད་མ། མིང་ཙམ་ལ་ངེས་བདེ་བ་རེད་ཞིག་དོན་དག་གཅིག་པ་རེད་འདུག་ཨ་ཟེར། བྱུང་རྣམས་ཤེ་ན་དེ་ལྟ་མིན། མིང་ཙམ་ལ་ཡང་ཅི་ཞིག་ངེས་ཟེར། མིང་ཙམ་ལ་ཁྱོད་རང་གིས་ངེས་བསྡད་ཀྱི་འདུག་མ་གཏོགས་དོན་དག་ལ་ནི་འབྱུང་བ་བཞི་རེད་འདུག་ཨ་ཟེར། དབང་ཕྱུག་དབང་ཕྱུག་ལབ་རེད་མ་གཏོགས་འབྱུང་བ་བཞི་རེད་འདུག་ཨ་ཟེར་གསུངས། ད་དབང་ཕྱུག་འབྱུང་བ་བཞི་མ་ཡིན་པ་གི་རྒྱུ་མཚན་ག་རེ། འོན་ཀྱང་ས་སོགས་དུ་མ་དང་། མི་རྟག་གཡོ་མེད་ལྷ་མེད་བཞིན། བསྒོམ་བྱ་ཉིད་ཀྱང་མི་གཙང་བས། དེ་ནི་དབང་ཕྱུག་ཉིད་མ་ཡིན། ད་དེ་འབྱུང་བ་བཞི་རེད་ད། དེ་དབང་ཕྱུག་ཡིན་པ་ཆགས་ཤག་བྱས་ཙང་འབྱུང་བ་བཞི་ས་ལ་སོགས་པ་འདི་གས་དེ་དུ་མ་རེད། དུ་མ་ལ་དེ་མང་པོ་རེད། ས་ཆུ་མེ་རླུང་ལ། དབང་ཕྱུག་ལ་ནི་གཅིག་རེད་བ། བྱས་ཙང་དབང་ཕྱུག་འབྱུང་བ་བཞི་ཡིན་སྲིད་མ་རེད། ད་ནང་བཞིན་འབྱུང་བ་བཞི་དེ་མི་རྟག་པ་རེད་བ། ད་འགྱུར་བ་འགྲོ་གི་རེད། ས་ཆུ་མེ་རླུང་ཟེར་འགྱུར་བ་འགྲོ་གི་རེད། དབང་ཕྱུག་ལ་ཡི་དེ་རྟག་པ་རེད་ལ། ཁོ་གཉིས་དབང་ཕྱུག་དེ་འབྱུང་བ་བཞི་ཡིན་སྲིད་མ་རེད། ད་ནང་བཞིན་འབྱུང་བ་བཞི་དེ་བློ་ཡི་གཡོ་བ་ཡོད་མ་རེད། དབང་ཕྱུག་ཟེར་དེ་བློ་ཡི་གཡོ་བ་ལ་བརྟེན་ལས་ཀ་བྱེད་ཀྱི་ཡོད། འབྱུང་བ་བཞི་ལ་བློ་མེད་བ། བློ་ཡི་གཡོ་བ་དེ་ཡོད་མ་རེད། ད་ནང་བཞིན་དབང་ཕྱུག་ཟེར་དེ་ལྷ་རེད་བ། འབྱུང་བ་བཞི་དེ་ལྷ་མ་རེད་བ་ཟེར་ད། གཡོ་མེད་མི་རྟག་གཡོ་མེད་ལྷ་མེད་བཞིན། བསྒོམ་བྱ་ཉིད་ཟེར་དུས་ཙམ་པ་ག་རེ། འབྱུང་བ་བཞི་དེ་མི་གང་ག་གིས་གོམ་པ་རྒྱབ་འགྲོ་བར་ཁོ་གོམ་བྱ་ཟེར་ང་ཚོས་ཁོས་གོམ་པ་རྒྱབ་ས་འདྲ་ཆགས་ཀྱི་ཡོད་པ། ས་དང་ཆུ་ཟེར། དབང་ཕྱུག་ལ་སོགས་པ་གོམ་པ་རྒྱབ་ས་གི་གཞི་ཆགས་ཡོད་མ། འབྱུང་བ་བཞི་ཟེར་དེ་མི་གཙང་བ་རེད་བ། དབང་ཕྱུག་ཟེར་དེ་གཙང་བ་ལྷ་ཅིག་ལབ་ཡོད། བྱས་ཙང་འབྱུང་བ་བཞི་དེ་ནི་དབང་ཕྱུག་མ་རེད། དབང་ཕྱུག་ཟེར་དེ་འབྱུང་བ་བཞི་མ་རེད། ད་དབང་ཕྱུག་ཟེར་ཁྱོད་རང་གིས་ད་འབྱུང་བ་བཞི་ལབ་མ་གཏོགས་དབང་ཕྱུག་འདི་རེད་ཟེར་མཛུབ་བཙུགས་ས་མི་འདུག་པ། དབང་ཕྱུག་མཁའ་མེད་གཡོ་མེད་ཕྱིར། བདག་མེད་ལྔ་ནི་བཀག་ཟིན་ཏོ། ད་དབང་ཕྱུག་ཟེར་དེ་ནམ་མཁའ་ནི་མ་རེད། ན་དབང་ཕྱུག་ཟེར་དེ་གཡོ་བ་མེད་པར་རྟག་པ་གཅིག་འགྲེལ་བཤད་བརྒྱབ་ན་ཡང་དེ་མ་རེད། བྱས་ཙང་བདག་ལ་ཡང་དེ་མ་ཡིན་པ་དེ་ནི་བདག་ཟེར་དེ་སྤྱིར་བཏང་ནི་མེད་པ་དེ་ནི་སྔར་བདག་མེད་བདག་མེད་པར་སྒྲུབ་དུས་ཙམ་པ་ལ་བཀག་ཚར་བ་ཟེར་ད་འདི་གསུངས། བྱས་ཙང་བསམ་ཡས་པ་ཡི་བྱེད་པོ་ཡང་། བསམ་ཡས་བརྗོད་པས་ཅི་ཞིག་བྱ། ད་དབང་ཕྱུག་ལ་ཡང་དེ་འདི་རེད་ཟེར་འགྲེལ་བཤད་རྒྱག་ཡ་མེད་པ་དེ་བསམ་གྱིས་མི་ཁྱབ་པ་རེད་ཅེས་ལབ་ན་ཨ་ནི། བསམ་གྱིས་མི་ཁྱབ་པ་ཅིག་རེད་ལབ་ཡ་དེ་ད་མཛུབ་བཙུགས་ས་ད་མེད་ནས་སྐད་ཆ་བཤད་བསྡད་པ་ཅིག་མ་གཏོགས་ཁོ་ལ་དོན་དག་སྙིང་པོ་གང་ཡང་ཡོད་མ་རེད་ཟེར། ད་བསམ་ཡས་པ་ཡི་བྱེད་པོ་ཡང་། བསམ་ཡས་བརྗོད་པས་ཅི་ཞིག་བྱ། བསམ་གྱིས་མི་ཁྱབ་པའི་བྱེད་པོ་ཅིག་རེད་ལབ་ན་དེ་ལ་བསམ་གྱིས་མི་ཁྱབ་པ་བརྗོད་པ་དེ་ཨ་ནི་ཕན་ཐོགས་ག་རེ་ཡོད་རེད་དེ་མི་འདུག་ཨ་ཟེར་གལ་པོ་ཅིག་ད་ཁ་ནས་ད་བསམ་གྱིས་མི་ཁྱབ་པ་རེད་ལབ། དབང་ཕྱུག་བསམ་གྱིས་མི་ཁྱབ་པ་བརྗོད་དུ་མེད་པ་ཅིག་རེད་ལབ་ཤག་མ། འགྲེལ་བཤད་རྒྱག་ཡ་མི་འདུག་ཟེར། དེ་སྐད་འདོད་པ་གང་ཞིག་ཡིན། བདག་ན་དེ་དང་ས་སོགས་དང་། དབང་ཕྱུག་ངོ་བོ་རྟག་མིན་ནམ། བྱས་ཙང་དབང་ཕྱུག་དེ་ཡིས་སྐྱེས་བཞག་རྒྱུ་དེ་ག་རེ་རེད། ད་དབང་ཕྱུག་ཁོ་རང་གིས་བཟོས་བཞག་རྒྱུ་དེ་ག་རེ་རེད། དབང་ཕྱུག་ཁོ་རང་ག་རེ་ལ་བརྟེན་ནས་སྐྱེ་བ་རེད། ད་དེ་རེད། ད་དབང་ཕྱུག་དེ་བཟོས་བཞག་རྒྱུ་དབང་ཕྱུག་གིས་སྐྱེས་བཞག་རྒྱུ་བདག་རེད་འབྱུང་བ་བཞི་རེད། ཡང་ན་དབང་ཕྱུག་ཁོ་རང་བདག་རེད་འབྱུང་བ་བཞི་རེད་ལབ་ན། ཨ་ནི་ད་གིན་འབྱུང་བ་བཞི་ས་སོགས་དབང་ཕྱུག་དེ་ཨ་ནི་ས་དང་སོགས་ཆུ་དང་མེ་དང་རླུང་ལ་དུང་སོང་མི་རྟག་པ་རེད་ཡིན་དུས་ཙམ་པ་ལ་དབང་ཕྱུག་དེ་མི་རྟག་པ་ཆགས་འགྲོ། རྟག་པ་མ་ཡིན་པ་ཆགས། དབང་ཕྱུག་ངོ་བོ་རྟག་མིན། དབང་ཕྱུག་ངོ་བོ་དེ་ཁྱོད་རང་རྟག་པ་རེད་ལབ་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ། དེ་རེད་པས་ཟེར་ད་དྲི་བ་བཏང་བའི་བཟོ་འདྲ་ཞིག་རེད། ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོག་མེད་བདེ་སྡུག་ལས་ལས་སྐྱེས། ད་ང་ཚོ་ཤེས་པ་ལབ་ཡ་དེ་ཤེས་བྱ་ལ་བརྟེན་བསྡད་ཀྱི་ཡོད་རེད། ཤེས་བྱ་ཟེར་ཡ་དེ་ཤེས་པ་ལ་བརྟེན་བསྡད་ཀྱི་ཡོད། ཕན་ཚུན་གཅིག་གིས་གཅིག་གི་དབང་གིས་ཡོང་གི་ཡོད་པ་དང་། ང་རང་ཚོ་བདེ་བ་དང་བདེ་སྡུག་ཟེར་ཡ་ཐོག་མེད་བདེ་སྡུག་ཟེར་ཡ་དེ་ལས་ལ་བརྟེན་ནས་སྐྱེ་གི་ཡོད་པ། བྱས་འདི་འདྲ་ཡིན་དུས་ཙམ་པ་ལ། དེ་བས་གང་ཞིག་སྐྱེས་པ་སྨྲོས། ད་ཁྱོད་དབང་ཕྱུག་ལ་བརྟེན་ནས་སྐྱེ་གི་རེད་ཟེར། དབང་ཕྱུག་དེ་ག་རེ་རེད། ད་མར་བཤད་ཤོག་འགྲེལ་བཤད་རྒྱག་ཤོག་དབང་ཕྱུག་ཟེར་གང་གི་རེད། རྒྱུ་ཡོད་རེད། རྒྱུ་དབང་ཕྱུག་རེད་ལབ་ཡ་གི་དབང་ཕྱུག་དེ་གང་གི་རེད་པས། ད་འགྲེལ་བཤད་རྒྱག་ཤོག་ཅེས་གསུང་གི་རེད་ད། ད་འདི་བར་དུ་ལ་ཡ། ད་འདི་ནི་མ་ངས་ལེའུ་དགུ་པ་དེ་མར་མུ་མཐུད་ནས་ཅིག་ག་གློག་ཀླད་ནང་ལ་མར་བྲིས་ཡ་དེ་བྱུང་མ་སོང་། ད་རིང་ང་ཚོ་བསྡད་བཞག་གི་ཡིན། འོ་འདི་བྱས། ད་ང་རང་ངོས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་གོ་བདེ་བོ་འདྲ་བོ་ཅིག་འགྲེལ་བཤད་རྒྱག་ཡ་གི་འབད་བརྩོན་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ལ་ཡ་ཨ་ནི་ཐུགས་ཕན་ཆུང་ཆུང་ཅིག་གསོས་པའི་རེ་བ་ཡོད་ཅེས་ཞུ་ཡ་དང་ཆབས་ཅིག་ང་རང་ཚོ་ད་ང་བཤད་མཁན་གྱི་དགེ་བ་ཆུང་ཆུང་ཅིག་བསགས་ཀྱི་ཡོད་རེད། ཁྱེད་རང་ཚོ་ཉན་མཁན་ཚོ་ཡང་དགེ་བ་རླབས་ཆེན་པོ་ཅིག་ཏན་ཏན་བསགས་ཀྱི་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ད་དགེ་བ་ག་རེ་བསགས་པའི་དགེ་བའི་མཐུ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལྟ་བའི་མིག་ཟེར་ན་འདྲ་འདུག་ཁོག་པའི་སྙིང་ཟེར་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་དུ་བརྟན་པ་དང་། ཨ་ནི་ཁོང་གི་མཛད་པ་འཕྲིན་ལས་ད་སྤྱིར་བཏང་ནས་འཛམ་བུ་གླིང་ཕྱོགས་ག་ས་གང་ལ་ཡ་ཕེབས་ཐུབ་ཀྱི་ཡོད་མ་རེད། མཛད་པ་འཕྲིན་ལས་འདི་ཡ་ཕར་རྒྱས་ཐུབ་ཡ་གི་ཨ་ནི་སྨོན་འདུན་གནང་རོགས་གནང་ཞེས་ངས་རེ་སྐུལ་ཞུ་ཡ་ཡིན། ཚང་མ་ལོག་ལ་ཡ། དེ་འདྲ་འདྲ་བོ་ཅིག་ད་ང་ལ་ཡ་མི་ཁ་ཤས་ཀྱིས་ད་དེ་ཁ་ཤས་ཀྱིས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་ཞེས་ཡོད་ཅེས་ཟེར་མཁན་འདུག་ཁ་ཤས་དེ་ནི་ཁ་ས་རེད། ཚད་མ་རྣམ་འགྲེལ་སྐོར་བཤད་རོགས་བྱེད་ཟེར། ཁ་ཤས་ཀྱིས་མངོན་པ་མཛོད་སྐོར་ལ་བཤད་རོགས་བྱེད་ཟེར་མཁན་དེ་འདྲ་མང་པོ་ཡོང་བསྡད་འདུག་བྱས་ཙང་ད་ང་རང་ད་ལྟ་དུས་ཚོད་ཡག་པོ་ལྕོགས་ཀྱི་མེད་ཙང་ཚང་མ་ལ་ཞུ་ཐུབ་ཀྱི་མི་འདུག་ཨ་ལས་སྔོན་ལ་ང་ལེའུ་དགུ་པ་དེ་མར་ཚར་ཐུབ་པ་བྱས་ཡིན། འདི་ཚར་སོང་ན་འདི་མར་དུས་ཚོད་ཀྱི་ལྕོགས་ཀྱི་འདུག་ན་ལྟ་གི་ལྟ་གི་བྱས་ནས་ཨ་ནི་ལག་ལེན་སོ་བདུན་མ་བཤད་དགོས་འདུག་ཨ་ནི་རྣམ་འགྲེལ་བཤད་དགོས་འདུག་མངོན་པ་མཛོད་བཤད་དགོས་འདུག་ད་ལྟ་གི་ལྟ་གི་བྱས་ཡིན་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་།